ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་བདུན་པའི་ཚེས་29རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། ཧོང་ཀོང་ནས་བསྟུད་མར་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་བཞིན་པར། དེ་རིང་པེ་ཅིན་གྱི་གསར་འགོད་གསལ་བསྒྲགས་ཤིག་གི་སྟེང་དུ། རྒྱ་ནག་གི་ཧོང་ཀོང་དང་ཨོ་མིན་ལས་དོན་ལྷན་ཁང་གི་མགྲིན་ཚབ་པས་ཧོང་ཀོང་གི་སྐོར་ལ་ལན་འདེབས་བྱས་འདུག་ཧོང་ཀོང་དུ་ཁ་སང་ཡང་བསྐྱར་རྒྱ་ནག་གཞུང་ལ་ངོ་རྒོལ་བྱུང་ཡོད་ཅིང་། རྒྱ་ནག་གཞུང་གིས་དེ་ནི་མི་ཉུང་ཤས་ཤིག་གིས་སྐུལ་སློང་བྱས་པ་ཡིན་པ་དང་། ཧོང་ཀོང་བ་རྣམས་ཀྱིས་རྒྱ་ནག་གི་ཁྲིམས་ལུགས་ཧ་མ་གོ་བ་རེད་ཅེས་བཤད་འདུག་རྒྱ་ནག་གཞུང་གིས་ཧོང་ཀོང་དང་ཨོ་མིན་ལས་དོན་ཁང་གི་མགྲིན་ཚབ་པ་ཡང་ཀང་གིས་གསར་འགོད་གསལ་བསྒྲགས་སྐབས་སུ་བཤད་པ་ཡིན་ན། ཧོང་ཀོང་གི་མི་ཉུང་ཤས་ཤིག་གིས་རྒྱ་ནག་གི་གནས་སྟངས་དང་ཁྲིམས་ཀྱི་ལམ་ལུགས་ཧ་མ་གོ་བ་རེད། ཁྲིམས་ལ་འགྱུར་བ་ཏོག་ཙམ་གཏོང་སྲིད་པའི་འཆར་གཞི་ཙམ་ལས་དོན་དག་ཆེན་པོ་མེད་ཅིང་། མི་ཁ་ཤས་ཀྱིས་ཆེད་དུ་དོན་དག་དེ་རྒྱ་ཆེན་པོ་བཟོས་ནས་འགྲེལ་ལོག་བརྒྱབ་སྟེ་མི་མང་ལ་འཇིགས་སྣང་སྐུལ་བ་ཞིག་རེད་ཅེས་བཤད་འདུག་ཡིན་ན་ཡང་ངོ་རྒོལ་བྱེད་མཁན་གྱི་ཁོངས་སུ་ཧོང་ཀོང་གི་མི་འབོར་གྱི་སུམ་ཆ་གཅིག་ལྷག་བྱུང་ཡོད་པ་རེད། ཧོང་ཀོང་བ་འདི་ཡིས་བཤད་པ་ཡིན་ན། ཧོང་ཀོང་ལ་དོན་དག་འདི་འདྲ་བྱུང་བར་བརྟེན་ངའི་སེམས་ལ་སྐྱོ་བ་དྲག་པོ་སྐྱེས་ཀྱི་འདུག་ཧོང་ཀོང་གཞུང་གིས་མི་མང་གི་ཁ་ལ་ཉན་གྱི་མི་འདུག་ཉེན་རྟོག་པས་དྲག་གནོན་གདུག་རྩུབ་ཇེ་ཆེ་ནས་ཇེ་ཆེ་འགྲོ་བཞིན་འདུག་ཅེས་བཤད་འདུག་བོད་ནང་གི་གསར་འགྱུར་ཞིག་ལ། རེབ་གོང་སེང་གེ་གཞུང་གི་ལྷ་བཟོ་སྡེ་བས་ཐང་གའི་སྒྱུ་རྩལ་འགྲན་བསྡུར་བྱས་ཏེ་ཐང་ག་100000ལྷག་འགྲེམས་སྟོན་བྱས་པར་བརྟེན། གྷི་ནི་སི་འཛམ་གླིང་གི་ཟིན་ཐོར་བཀོད་ཡོད་པའི་གནས་ཚུལ་ཐོན་འདུག་ཁ་སང་སྤྱི་ཟླ་བདུན་པའི་ཚེས་28ཉིན་བོད་ཀྱི་སེང་གེ་གཞུང་ལྷ་བཟོ་སྡེ་བས་ཐང་གའི་སྒྱུ་རྩལ་འགྲན་བསྡུར་བྱས་ནས་ཐང་ག་100000ལྷག་འགྲེམས་སྟོན་བྱས་པ་དེ་ནི་སྔར་བྱུང་མ་མྱོང་བ་ཞིག་ཡིན་པས། རེབ་གོང་དགུ་ཆུ་སྔོན་མོའི་འགྲམ་དུ་ཆགས་པའི་སེང་གེ་གཞུང་ལྷ་བཟོ་སྡེ་བའི་འགྲེམས་སྟོན་དེ་ལ་གྷི་ནི་སི་ཟིན་ཐོའི་རྟགས་མ་ཐོབ་འདུག་འགྲེམས་སྟོན་སྐབས་སུ་ལྷ་བཟོ་བ་རྣམས་ཐང་ལ་བསྡད་ནས་དེ་ག་རང་ལ་རས་གཞིའི་སྟེང་དུ་ལྷ་བྲིས་ཡོད་པ་དང་། འགྲེམས་སྟོན་འདིར་ལྷ་བཟོ་སྟོང་ཕྲག་མང་པོ་མཉམ་ཞུགས་བྱས་འདུག་རྒྱ་གར་གྱི་ཁ་ན་ཊ་ཀ་མངའ་སྡེའི་སྲིད་སྐྱོང་བི་ཨེས་ཡེ་དི་ཡ་རི་པ་བསྐྱར་དུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལ་འོས་འདེམས་བྱུང་བར་གོང་ས་མཆོག་གིས་རྟེན་འབྲེལ་གྱི་གསུང་འཕྲིན་སྩལ་འདུག་གོང་ས་མཆོག་གིས་གསུང་འཕྲིན་དུ་འཁོད་པ་ལྟར་ན། སྤྱི་ཁྱབ་ཁྱེད་ཀྱི་འགོ་ཁྲིད་འོག་མངའ་སྡེ་ཁ་ན་ཊ་ཀ་སྔར་ལས་དར་ཞིང་རྒྱས་རྒྱུར་ང་ཡིད་ཆེས་ཡོད་ཅེས་གསུངས་པ་དང་། ཡང་མངའ་སྡེ་དེའི་ནང་དུ་ཡོད་པའི་བོད་མི་སྐྱབས་བཅོལ་བ་3000ལྷག་མངའ་སྡེ་དེ་རུ་གཞིས་ཆགས་ཡོད་པ་རྣམས་ལ་རོགས་རམ་བྱས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་གསུངས་པར་མ་ཟད། རྒྱ་གར་གྱི་གནའ་བོའི་ནཱ་ལེནྡྲའི་སློབ་གཉེར་རྟེན་གཞི་མང་པོ་མངའ་སྡེ་དེ་རུ་འཛུགས་ཐུབ་ཡོད་པ་སྤོབས་པ་སྐྱེས་ཡོད་ཅེས་གསུངས་འདུག་ཡང་གོང་ས་མཆོག་དང་འབྲེལ་བའི་གསར་འགྱུར་གཞན་ཞིག་ནི། གོང་ས་མཆོག་ལ་མདོ་སྨད་མཚོ་སྔོན་ཞིང་ཆེན་རྨ་ལྷོ་སོག་རྫོང་གི་མི་མང་གི་སྐུ་ཚབ་ཀྱིས་མཎྜལ་རྟེན་གསུམ་ཕུལ་བ་དང་། ཡང་ཨ་རིའི་ཚོང་པ་ཁག་ཅིག་ལ་བྱམས་བརྩེའི་སྐོར་གྱི་བཀའ་སློབ་གནང་བའི་གསར་འགྱུར་དེ་བསྟན་འཛིན་བཟང་མོས་ངོ་སྤྲོད་གནང་གི་རེད། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་པ་རྣམས་ཀྱི་ཆེད་སྐུ་ཚེ་ཡུན་རིང་བརྟན་ཆེད། དེ་རིང་རྒྱལ་བའི་ཕོ་བྲང་ནང་བོད་མདོ་སྨད་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་སོག་རྫོང་ནས་ཡིན་པའི་སྐུ་ཚབ་10ཙམ་གྱི་ཚོགས་ཁག་ཅིག་ནས། གཞིས་བྱེས་གཉིས་ཀྱི་སོག་མང་ཚོགས་ཚོའི་ཚབ་ཞུས་ཏེ་མགོན་པོ་གང་ཉིད་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་གནང་འདུག་པས། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ས་གནས་སུ་ཡོད་པའི་དགོན་སྡེ་ཁག་གི་གནས་སྟངས་ཐད་བཀའ་སྩལ་གནང་བ་དང་འབྲེལ། ལམ་སྟོན་བཀའ་སློབ་འདི་ལྟར་ཞིག་ཕེབས་འདུག་དེ་དུས་ཉམས་ཆག་ཕྱིན་ཡོད་མ་རེད་པ། ད་ཐུགས་དེ་བསྐྱར་གསོ་བྱས་ནས་ད་ལྟ་ཡོད་ཀྱི་རེད། བསྐྱར་གསོ་བྱས། ལགས། ཆ་ཡོད་རེད། ད་སློབ་གཉེར་གལ་ཆེན་པོ་ད། གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་ད་ལོ་དགུང་སྐག་ལ་འཁེལ་ཡོད་དུས། ད་ང་ཚོ་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཡ་ད་འོ་དེ་འདྲའི་ཆེད་དུ་ཡར་མཎྜལ་གསོལ་འདེབས་དེ་ཕུལ་ཡ་རེད། དེ་རིང་གཞན་ཡང་ཨ་རི་ཁ་ལི་ཧྥོར་ནི་ཡ་ནང་རྟེན་གཞི་བྱས་པའི་ཨེ་ན་ཧེམ་གྲོང་ཁྱེར་གྱི་སྤྱི་ཁྱབ་ཟུར་པ་སྐུ་ཞབས་ཀྲོམ་ཊེཊ་ལགས་ཀྱིས་སྣེ་ཁྲིད་པའི་ཁ་ལི་ཧྥོར་ནི་ཡ་མངའ་ཁུལ་དུ་ཡོད་པའི་ཚོང་པ་10ཙམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཟུར་མཇལ་ཞིག་ཞུས་ཏེ། སྐུ་ཞབས་ཊེཊ་ལགས་ཀྱིས་དབུ་བརྙེས་པའི་City of Kindness འམ་བྱམས་བརྩེའི་གྲོང་ཁྱེར་ཞེས་པའི་ལས་གཞིའི་ཐད་ལམ་སྟོན་ཞུ་བར་བཅར་འདུག་པ་དང་། Basic to get chance to visit His Holiness and hear his wisdom. We are working on a kindness movement. ད་ལན་དེར་བཅར་དགོས་པའི་རྒྱུ་མཚན་གཙོ་བོ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་རྒྱུ་དང་། དེ་བཞིན་ང་ཚོས་ཨེ་ན་ཧེམ་གྲོང་ཁྱེར་ནས་བྱམས་བརྩེ་གོང་འཕེལ་གྱི་ལས་གཞི་ཞིག་སྤེལ་བཞིན་ཡོད་པ་དེ་རིམ་པས་སྤྱི་ཚོགས་སྤྱི་ལ་བྱམས་བརྩེ་ཁྱབ་སྤེལ་ཐུབ་ཐབས་ཆེད་ཡིན་ཞེས་གསུངས་སོང་། ཨུ་རུ་སུའི་གཞུང་རྒོལ་ཚོགས་པའི་འགོ་ཁྲིད་ཨ་ལེག་སི་ན་ཝ་ནི་ཡི་སྒེར་གྱི་སྨན་པས་བཤད་པ་ཡིན་ན། ན་ཝ་ནི་ལ་དུག་ཕོག་ཡོད་སྲིད་པ་རེད་ཅེས་བཤད་འདུག་སྨན་པ་ཝ་སི་ལི་ཝ་འགོ་ཁྲིད་ན་ཝ་ནི་ལ་སྨན་ཁང་དུ་ལྟ་རུ་སོང་རྗེས། ངོ་དེབ་སྟེང་དུ་བརྗོད་པ་ཡིན་ན། འགོ་ཁྲིད་ཨ་ལེག་སི་ན་ཝ་ནི་ལ་མི་ཞིག་གིས་དུག་སྤྲད་མི་འདུག་ཟེར་ནས་བཤད་ཐུབ་ཀྱི་མི་འདུག་ཅེས་བཤད་འདུག་སྐུ་ཞབས་ན་ཝ་ནི་ཡིས་མི་མང་གི་འགོ་ཁྲིད་ནས་དྲང་བདེན་གྱི་འོས་འདེམས་བྱེད་དགོས་པའི་རང་དབང་དགོས་ཞེས་ངོ་རྒོལ་བྱས་པར་བརྟེན། ཁོང་ཉིན་30ཐམ་པའི་རིང་ལ་བཙོན་འཇུག་བྱས་འདུག་ཁོང་ལ་གློ་བུར་དུ་ན་ཚ་བྱུང་སྐབས་ཁོ་བཙོན་ཁང་ནང་དུ་ཡོད་པ་རེད། ཉེན་རྟོག་པས་བཤད་པ་ཡིན་ན་ཁོང་ལ་ཟ་མ་མ་འཕྲོད་པ་ཡིན་པ་འདྲ་ཅེས་བཤད་འདུག་ཡིན་ན་ཡང་སྨན་པས་བཤད་པ་ཡིན་ན། ཤ་མདོག་ལ་བལྟས་ན་རྫས་འགྱུར་གྱི་གནོད་པ་ཞིག་ཕོག་ཡིན་པར་བཤད་འདུག་འོན་ཀྱང་ད་ལྟ་སྐུ་ཞབས་ན་ཝ་ནི་ལ་སྨན་བཅོས་བྱས་ཏེ་དྲག་སྐྱེད་བྱུང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།